རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་12པའི་ཚེས་16དང་སྤྱི་ཟླ་2པའི་ཚེས་17གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་དེང་སྐབས་བོད་ནང་རླངས་འཁོར་གཏོང་མཁན་བོད་མི་ཚོར་རྒྱ་ཡིག་དང་མི་འདྲ་བར་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་ཡོད་པའི་སྐོར་གསན་རོགས་གནང་། ད་ལྟའི་ཆར་བོད་ནང་བོད་རིགས་རླངས་འཁོར་གཏོང་མཁན་ལས་རྒྱ་རིགས་རླངས་འཁོར་གཏོང་མཁན་ལྡབ་ཁ་ཤས་ཀྱིས་མང་བ་ཆགས་ཡོད་པ་དང་། རྒྱ་རིགས་རྣམས་རྒྱ་ནག་ནང་ནས་བཟོས་པའི་རླངས་འཁོར་གྱི་ལག་ཁྱེར་ཡིན་པ་དང་། བོད་པ་མང་ཆེ་བ་བོད་ནང་ནས་བཟོས་པའི་རླངས་འཁོར་ལག་ཁྱེར་ཡིན་སྟབས། འགྲིམ་འགྲུལ་སྐབས་བོད་རིགས་ཚོས་ནོར་འཁྲུལ་སོགས་ཤོར་བར་རྒྱ་སྒོར་300བར་དང་། དེ་བཞིན་རྒྱ་རིགས་ཚོར་50འི་ཉེས་ཆད་ལས་གཏོང་གི་མེད་པར་དབྱེ་བ་ཕྱེ་གི་ཡོད་པ་རེད་འདུག་བོད་ནང་བོད་མི་ཚོས་ཁ་ལོ་བའི་ལག་ཁྱེར་བཟོ་དགོས་ན་འགྲོ་ལུགས་མང་པོ་བརྒྱུད་དགོས་པ་དང་། དུས་ཡུན་དང་འགྲོ་སོང་ཡང་མང་པོ་གཏོང་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ནང་ཁུལ་ནས་ལག་ཁྱེར་ལས་སླ་པོ་བྱས་ནས་རག་གི་ཡོད་པ་རེད། ལྷག་དོན་བོད་ཀྱི་རྒྱལ་ས་ལྷ་སའི་ནང་དེང་སྐབས་བོད་རིགས་ཧ་ཅང་གི་གྲངས་ཉུང་དུ་གྱུར་ཡོད་པ་མ་ཟད། བོད་རིགས་ལས་རྒྱ་རིགས་རླངས་འཁོར་གཏོང་མཁན་ལྡབ་ལྔ་དྲུག་གིས་མང་བ་ཆགས་ཡོད་པ་རེད་འདུག་ཡང་ཉེ་ཆར་རྒྱ་མིའི་ཆེད་ལས་པ་ཁག་ཅིག་གིས་བོད་ཀྱི་ཇོ་མོ་གླང་མའི་ཁུལ་དུ་གློག་རྫས་ལི་ཐི་ཡམ་གྱི་གཏེར་ཁའི་ས་ཆེན་པོ་ཞིག་རྙེད་ཡོད་ཚུལ་བཀོད་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གི་ཚན་རིག་གི་དུས་དེབ་ཞིག་གི་ནང་ཐོན་པར་གཞིགས་ན། ཉེ་ཆར་བོད་ཀྱི་ཇོ་མོ་གླང་མའི་ཁུལ་དུ་གློག་རྫས་ལི་ཐི་ཡམ་གྱི་གཏེར་ཁའི་ས་ཆེན་པོ་ཞིག་རྙེད་ཡོད་ཚུལ་བཀོད་པ་འདི་ནི་རྒྱ་ནག་དང་བོད་ཀྱི་ཁུལ་དུ་སྤྱིར་གཏེར་མཛོད་མང་པོ་ཡོད་པའི་ནང་ནས་ཆེ་ཤོས་གསུམ་པ་དེ་ཆགས་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་ནག་གི་ཚན་རིག་པ་ཚོས་ད་དུང་མུ་མཐུད་དེ་རྟོག་ཞིབ་བྱ་བཞིན་ཡོད་པ་རེད་འདུག་ལི་ཐི་ཡམ་ནི་གློག་རྫས་བཟོ་བར་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ད་ལྟའི་འཛམ་གླིང་གང་སར་གློག་རྫས་ཀྱིས་འགུལ་བའི་མོ་ཊ་དང་འཕྲུལ་ཆས་ཁྱབ་གདལ་ཆེན་པོ་འགྲོ་བཞིན་པའི་སྐབས་དེར། རྒྱ་ནག་ལ་ཧ་ལས་པའི་ཁེ་ཕན་ཆེན་པོ་ཞིག་ཡོང་ངེས་ཡིན་པ་རེད་འདུག་སྤྱིར་རྒྱ་ནག་ནི་འཛམ་གླིང་འདིའི་སྟེང་གློག་རྫས་བཟོ་མཁན་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཀྱི་ཡོད་ན་ཡང་། ད་བར་ལི་ཐི་ཡམ་གཏེར་ཁའི་བརྒྱ་ཆ་70ཙམ་ཕྱིའི་རྒྱལ་ཁབ་ནས་དབོར་འདྲེན་བྱེད་ཀྱི་ཡོད་པ་རེད་འདུག་རྒྱ་མིའི་ཚན་རིག་པ་ཚོས་ཚོད་དཔག་ལ། བོད་མཐོ་སྒང་གི་སྟེང་སྤོ་ཏུ་མིན་ཞེས་པའི་ལི་ཐི་ཡམ་གྱི་གཏེར་ཁ་ཁྱོན་བསྡོམས་ཊོན་ས་ཡ་1ལྷག་ཡོད་པ་བཤད་ཀྱི་ཡོད་པ་རེད་འདུག་ཡང་བོད་ནང་བོད་ཕྱི་ཕྱོགས་ཀྱི་རླུང་འཕྲིན་ལས་རིམ་ལ་སོགས་པའི་སྒྲ་སྡུད་རྣམས་དེ་སྔ་དང་མི་འདྲ་བར་རྒྱ་ནག་གིས་སྐྱོན་ཆ་བཏང་སྟེ་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་གཟིགས་རོགས་གནང་། དེང་སྐབས་བོད་ནང་བོད་ཕྱི་ཕྱོགས་ཀྱི་རླུང་འཕྲིན་ལས་རིམ་ལ་སོགས་པའི་སྒྲ་སྡུད་རྣམས་ཉན་སྐབས་དེ་སྔ་དང་མི་འདྲ་བའི་ཚགས་ཤུགས་ཆེ་རུ་སོང་སྟེ། རླུང་འཕྲིན་གྱི་སྒྲ་རྣམས་གསལ་པོ་མེད་པའི་དཀའ་ངལ་འཕྲད་བཞིན་པ་རེད་འདུག་སྤྱིར་བོད་ཕྱི་ལོགས་ཀྱི་གསར་འགྱུར་ཉན་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་དང་། བོད་མི་ཕྱི་ལོགས་ཀྱི་མི་དང་འབྲེལ་བ་བྱས་ན་ཁྲིམས་ཆད་ནན་པོ་གཅོད་དགོས་རྒྱུ་ཡིན་ལུགས་ཀྱི་སློབ་གསོ་དང་བཀའ་བཙན་པོ་ཡང་ཡང་བསྒྲགས་ཀྱི་ཡོད་པ་རེད། དེ་ཙམ་མ་ཟད། ཁ་པར་གྱི་ལམ་ནས་བོད་ཕྱི་ལོགས་ལ་འབྲེལ་བ་བྱས་འདུག་ཟེར་ནས། ཉེན་རྟོག་པས་འདྲི་རྩད་དང་ཡང་ན་དོགས་གཞི་ཅན་གྱི་མི་སྣ་རེད་ཟེར་ནས་དཀའ་ངལ་འཕྲད་མཁན་བོད་མི་མང་པོ་ཡོད་པ་རེད་འདུག་སྤྱིར་ཨ་རིའི་རླུང་འཕྲིན་གསར་འགྱུར་ཉན་པའི་སྐབས་སུ་རྒྱ་ནག་གིས་ཆེད་དུ་འཕྲུལ་རིག་གི་ལམ་ནས་ཚག་སྒྲ་བཏང་སྟེ་གསལ་པོ་མེད་པ་བཟོ་གི་ཡོད་པ་ཡོངས་གྲགས་རེད་འདུག་གཤམ་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཨུ་རུ་སུ་དང་ཡུཀ་རེན་གྱི་རྩོད་རྙོག་དེ་བཞིན་མུ་མཐུད་དེ་གནས་པའི་སྐབས་དེར། ཨུ་རུ་སུའི་ཕྱོགས་ནས་ཁོང་ཚོའི་དམག་མི་ཁག་ཅིག་རྒྱལ་ཁབ་གཉིས་ཀྱི་ས་མཚམས་ནས་ཕྱིར་འཐེན་བྱས་ཡོད་ཚུལ་བརྗོད་པ་དེར། དམག་མི་ཉུང་དུ་གཏོང་རྒྱུའི་ཚབ་ལ་ད་དུང་དམག་མི་7000ཙམ་འཕར་མ་བཏང་ཡོད་པའི་སྐྱོན་བརྗོད་གནང་འདུག་དེ་དང་ཕྱོགས་མཚུངས། ཨ་མི་རི་ཀའི་ཕྱོགས་ནས་ཀྱང་ཁ་སང་དམག་མིའི་གནམ་གྲུ་ཞིག་ཆེད་གཏོང་གིས་མུ་མཐུད་དུ་རང་གི་མཐུན་ཕྱོགས་ནེ་ཊོའི་ཕྱོགས་སུ་རྒྱབ་སྐྱོར་གྱི་རྣམ་པ་སྟོན་བཞིན་པ་རེད་འདུག་ཡང་ཨ་མི་རི་ཀའི་ནང་ཚན་རིག་པ་ཁག་ཅིག་ནས་ཉེ་ཆར་ཁོང་ཚོས་HIV ནད་ཀྱིས་མནར་བའི་བུད་མེད་ཞིག་ལ་སི་ཊེམ་སེལ་གྱི་རིག་གསར་བེད་སྤྱོད་བྱས་ཏེ་ནད་དུག་རྣམས་རྩ་མེད་བཟོས་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་དེ་ནི་ཨ་རིའི་ནང་ཐོག་མ་དང་འཛམ་གླིང་ནང་HIV གི་ནད་པ་དྲག་སྐྱེད་བྱུང་བ་གསུམ་པ་དེ་ཡིན་པ་རེད་འདུག་སྤྱིར་བུད་མེད་དེ་ནི་HIV དང་དུས་མཚུངས་མོའི་རྐང་དམར་ལ་འབྲས་ནད་ཕོག་པ་ཞིག་ཡིན་པ་དང་། དེའི་ཚབ་ཏུ་མི་གཞན་གྱི་འབྲས་ནད་དང་HIV གི་ནད་དུག་ལ་གདོང་ལེན་བྱེད་ཐུབ་པའི་རྐང་དམར་ཞིག་བཅུག་སྟེ་ལམ་ལྷོང་བྱུང་ཡོད་ཚུལ་བཀོད་འདུག་གནས་ཚུལ་དེས་འཛམ་གླིང་ཕྱོགས་གང་སར་ཡོད་པའི་HIV གི་ནད་པ་ཚོར་སྔར་ལས་ཀྱང་ལྷག་པའི་རེ་བ་གསར་པ་ཞིག་སྐྱེས་ཡོད་པ་རེད་འདུག་ཡང་དེ་རིང་ཚེས་17ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བཤད་ནང་། ད་ལྟའི་ཆར་འཛམ་གླིང་སྤྱི་ཡོངས་དང་རྒྱ་གར་སོགས་ཀྱི་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་བོད་མིའི་སྤྱི་ཚོགས་ནང་དུ་ཡང་གནས་སྟངས་བཟང་དུ་འགྲོ་གི་ཡོད་ན་ཡང་། སྔོན་འགོག་ཁབ་བརྒྱབ་རྒྱུས་མཚོན་པའི་མཛད་བྱུས་སྟོན་ཚུལ་གྱི་ལམ་སྟོན་གནང་འདུག་ཡང་ཨ་མི་རི་ཀའི་NBA སིལ་སྤོལ་རྩེད་འགྲན་པ་དང་རང་དབང་ལས་འགུལ་བ་ཨེ་ནི་སི་ཀན་ཌར་མཆོག་ལོ་རྗེས་མ་ནས་NBA ལོ་རེའི་འགྲན་བསྡུར་ནང་ཞུགས་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་འདུག་དེ་ནི་ཁོང་ནས་ད་བར་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་བོད་དང་ཤིན་ཅང་། སོག་པོ་ལ་སོགས་པའི་གྲངས་ཉུང་མི་རིགས་ཚོར་རྒྱ་ནག་གཞུང་ནས་གདུག་རྩུབ་བཏང་སྟེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡང་མེད་པ་དེར་སྐྱོན་བརྗོད་གནང་བར། རྒྱ་ནག་གཞུང་ནས་དེའི་ལན་དུ་ཁོའི་རུ་ཁག་གི་རྩེད་འགྲན་རྣམས་རྒྱ་ནག་ནང་དུ་སྟོན་རྒྱུ་མིན་པ་བཟོས་ཡོད་པར་NBA ལ་གྱོང་གུད་ཆེན་པོ་ཕོག་ཡོད་ཚུལ་བཀོད་འདུག་ཁོང་ནས་རྒྱ་ནག་ཙམ་མ་ཟད། དེའི་བཟོ་ཚོང་ལས་ཁང་ཁག་གི་སྦྱིན་བདག་ཚོས་ཡང་འགྲན་བསྡུར་ལ་རོགས་སྐྱོར་གནང་བར་འགྲོ་བ་མིའི་སྤྱིའི་བདེ་སྡུག་ལ་རྡོག་རོལ་གཏོང་གི་ཡོད་པར་གསུང་གི་ཡོད་པ་རེད། སྤྱིར་ཁོང་གི་དགུང་ལོ་དང་གཟུགས་པོའི་བབ། དེ་བཞིན་རྩེད་འགྲན་གྱི་རྣམ་དཔྱོད་ལ་གཞིགས་ན། ཁོང་ད་དུང་མུ་མཐུད་དེ་ལོ་6ཙམ་འཕར་མ་རྩེད་ཐུབ་ཀྱི་ཡོད་པ་ཡིད་ཆེས་གནང་གི་ཡོད་པ་རེད་འདུག་ཡིན་ན་ཡང་ཁོང་ནས་ལོ་རྗེས་མ་ནས་བཟུང་རྩེད་འགྲན་ནང་ཞུགས་མ་ཐུབ་ཀྱང་། ཁོང་ནས་ད་བར་ག་རེ་གནང་པ་དེ་ལ་སྤོབས་པ་ཡོད་ཅེས་གསུངས་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།